ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་གནད་དོན་དེ་ག་རེ་ཐོག་ལ་ཤེས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གྱི་གནས་ཚུལ་ཛ་དྲག་ཐོན་པ་དེ་ཅི་རེད་ཟེར་བསམ་པ་དང་ཨ་མི་རི་ཀ་གི་དངོས་སུ་ཨི་རན་གྱི་གྲུ་གཟིངས་མང་པོ་ཞིག་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་ཚེས་པ་5་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན་གོང་ཞུས་ལྟར་ཨ་མི་རི་ཀ་གིས་ད་དངོས་སུ་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ནས་གྲུ་གཟིངས་མང་པོ་ཞིག་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དངོས་སུ་ཟེར་དུས་ཙམ་པ་ཁོ་གཉིས་བར་དུ་ད་མེ་འཕེན་མཚམས་འཇོག་གི་དུས་ཡུན་དེ་སོང་ནས་ད་ཡུན་རིང་པོ་ག་ལ་གང་འཚམ་ཅིག་ཆགས་སོང་གི་དེ་འདྲ་རེད། དེ་ཡིན་ཙམ་པ་ད་དེའི་གི་རྗེས་ལ་ཨ་མི་རི་ཀ་གི་ཡོངས་གྲགས་ཀྱི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཐོག་མ་དེ་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ནས་དེ་འདྲ་ཡིན་ན་ད་ཁ་སང་ཡིན་ན་ཁ་ཡིན་མོ་ཡིན་ན་ད་དེ་འདྲ་གི་དུས་ཚོད་ལ་ཨི་རན་གྱིས་དེ་ནས་ཨ་མི་རི་ཀ་གི་གྲུ་གཟིངས་ཀྱི་ཐད་ལ་དྲག་རྒོལ་བྱས་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ། ཡིན་པ་ཡིན་ན་ཨ་མི་རི་ཀ་གིས་དྲག་རྒོལ་བྱས་ཡོད་པ་ཁས་ལེན་གྱི་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། རེད་དེ་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་འབར་མདེལ་གཉིས་བརྒྱབ་ནས་ཨ་མི་རི་ཀ་གི་གྲུ་གཟིངས་ལ་དྲག་རྒོལ་བྱས་ནས་དེ་ནས་གྲུ་གཟིངས་དེ་ཕར་ཕྱིར་ལོག་བྱེད་དགོས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཙམ་མ་ཟད་པའི་གི་དེ་ནས་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདིའི་གི་ནང་ལོགས་ནས་ཨི་རན་གྱིས་དེ་ནས་ཚོང་འབྲེལ་གྱི་གྲུ་གཟིངས་དེ་ཚོ་གི་ཐོག་ལ་དྲག་རྒོལ་བྱས་ནས་བཀག་སྡོམ་ཇེ་ཆེ་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་ད་འདིའི་གི་འོག་ནས་བྱུང་བསྡད་པ་གཙོ་བོ་དེ་ཉི་མ་ཁ་ཤས་གོང་ལ་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གི་ཡོངས་གྲགས་ཐོག་ནས་གསལ་བསྒྲགས་གཏོང་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་དང་། ད་ལྟ་ཡིན་ན་ད་འཛམ་གླིང་གི་ཆུ་ལམ་གལ་ཆེན་དེ་ཨི་རན་སྐོར་ལ་བཀག་སྡོམ་ཆེན་པོ་ཡོད་པ་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་གི་མི་ལས་ཀ་བྱེད་མཁན་མི་ཁྲི་གཉིས་ཙམ་དང་དེ་ནས་ཚོང་འབྲེལ་གྱི་གྲུ་གཟིངས་སྟོང་ཕྲག་གཉིས་མ་ཟད་གཉིས་ལྷག་ཙམ། སྟོང་ཕྲག་གཉིས་ལྷག་ཙམ་འགག་ཐེབས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད། འདི་ཚོ་ཚང་མ་ཤར་བསྐྱོད་ཐུབ་ཡ་ལ་ཨ་མི་རི་ཀ་གིས་སྣེ་ཁྲིད་པའི་གི་ཐོག་ནས་འགན་འཁུར་བྱས་པའི་གི་ཐོག་ནས། ཨ་ནི་ཕ་ནས་གི་མཚོ་ལམ་འདི་ཁོ་རང་ཚོ་གི་ཨ་ནི་བདེ་འཇགས་སྲུང་སྐྱོབ་གི་འོག་ནས་ཨ་ནི་ཅིག་གྲུ་གཟིངས་དེ་ཚོ་ཤར་བསྐྱོད་ཐུབ་རྒྱུ་གི་དེ་འདྲ་གི་ད་ལས་འགུལ་སྤེལ་རྒྱུ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་Project Freedom ལབ་ནས་དེ་འདྲ་གི་མིང་བཏགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། དེ་ཡིན་ཙང་མ་ད་དེའི་འོག་ནས་ཨ་ནི་ད་རེས་ཀྱི་ཨ་མི་རི་ཀ་གི་དྲག་རྒོལ་དེ་འགོ་བཙུགས་ཡ་ཡོད་པ་ཟེར་གི་རེད་པ། དེ་འདྲ་རེད། དེ་རྒྱུ་མཚན་དེ་ད་དེ་འདྲ་འགོ་བཙུགས་འདི་ཡིན་ན་ཨི་རན་གྱིས་ཅིག་ཨ་མི་རི་ཀ་ལ་ཅིག་བཀག་སྡོམ་བྱེད་རྒྱུ་དང་དེ་འདྲ་བྱས་པ་ཡིན་ན་དེ་ནི་ཨ་མི་རི་ཀ་གིས་དེ་ལ་དཔག་པའི་གི་ལན་རྒྱབ་རྒྱུ། ད་དེ་འདྲ་གི་ཁོ་རང་ཚོ་གི་དམག་གི་ལས་འགུལ་སྤེལ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེའི་གི་ཆ་མཚོན་ཐོན་པ་ཟེར་ན་ད་ཁོ་གཉིས་བར་གི་དམག་འཁྲུག་དེ་ད་མེ་འཕེན་མཚམས་འཇོག་བྱས་པ་འདི་ཨ་ནི་དངོས་སུ་ད་བསྐྱར་དུ་འགོ་བཙུགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ཕ་ནང་ལ་ཡོད་པའི་གི་དམིགས་བསལ་གི་དམག་གི་སྤྱི་ཁྱབ་ཁང་ཡང་ན་ལྟེ་གནས་ཁང་CENTCOM ལབ་ཡ་འདི་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ཁོ་རང་ཚོ་གི་ཡོངས་གྲགས་ཐོག་ནས་བཤད་རྒྱུ་ཅི་རེད་ཟེར་ན་ད་རེས་ཨི་རན་གི་ཐོག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་འདི་གི་ཆུ་ཐོག་ནས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ད་ལྟ་CENTCOM གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་འདི་གི་འོག་ནས་ཨི་རན་གྱི་ད་ཆེས་མྱུར་བའི་གི་གྲུ་གཟིངས་ལབ་ཡ་ཅིག་ཡོད་རེད་པ། Fast boat ལབ་ནས་ད་གྲུ་གཟིངས་ཆེ་བ་དེ་འདྲ་མ་རེད། དམག་མི་གི་བེད་སྤྱོད་གཏོང་རྒྱུ་ད་དམག་མི་མི་མགོ་བཞི་ལྔ་འདྲ་ཞིག་ཤོང་གི་མི་འགྲོ། ད་དེ་འདྲ་གི་ཡོད་རྒྱུ་དེའི་གི་ཐོག་ལ་ཨ་ནི་ཅིག་མེ་མདའ་དང་དེ་འདྲ་བཀབ་བཞག་འཇོག་གྲུ་གཟིངས་དེ་འདྲ་ཡོད་རེད་དམག་གི། འོ་ད་དེ་འདྲ་གྲུ་གཟིངས་ཆུང་ཆུང་དྲུག་ཡང་ན་བདུན་འདི་འདྲ་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་བཤད་སྲོལ་བྱས་པ་ཡིན་ན། ད་ཅི་ཟེར་གི་རེད། ཁོ་གཉིས་བར་ལ་ཛ་དྲག་ཇེ་ཆེ་གི་ཁྲོད་ནས་ཨི་རན་གྱིས་ད་ལྟ་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་གི་ཐོག་ལ་གྲུ་གཟིངས་འདི་གི་རིགས་40་ཙམ་ཅིག་འགྲེམས་འཇོག་བྱས་པ་དེ་ནི་དེ་ཚོ་གི་ཡིན་ན་ཨ་ནི་ཁོ་རང་ཚོ་གི་མཚོ་སྒང་དང་འོག་ལ་དཔལ་དུ་འབར་མདེལ་དེ་ཚོ་བཀབ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་མ་ཟད་པའི་གི་གནས་ཚུལ་འགའ་ན་ཐོན་པ་ལྟ་བ་ཡིན་ན་ཨི་རན་གྱི་གྲུ་གཟིངས་དེ་ཚོ་གིས་ཨ་ནི་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་འདྲ་འགའ་ལ་ཨ་ནི་ཅིག་དྲག་རྒོལ་བྱས་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་དུས་ཙམ་པ་ད་ཨ་མི་རི་ཀ་གི་སྣེ་ཁྲིད་རྒྱུ་ཟེར་ཡོང་དུས་ཕ་ནས་སྣེ་ཁྲིད་སླེབས་ཡོང་དུས་དེ་ནས་ཨི་རན་གྱི་བཀག་སྡོམ་བྱས་པ་ཡིན་ན་ད་ཕར་འགྲོ་མི་ཐུབ་རྒྱུ་ཆགས་འགྲོ་ལེ་མ་རེད། དེ་ཡིན་ཙམ་པ་ད་དེ་འགྲོ་ཐུབ་ཡ་ལ་དེ་ནས་ཨ་མི་རི་ཀ་གིས་ལམ་ཁ་དེ་གཙང་སེལ་བྱེད་དགོས་དུས། དེ་ནས་ལམ་ཁ་བཀག་བསྡད་མཁན་གྱི་ཏག་ཏག་གི་གྲུ་གཟིངས་ཆུང་ཆུང་མ་དེ་འདྲས་ཨ་ནི་དྲུག་ཡིན་ན་བདུན་ཡིན་ན་ད་ཁོ་རང་ཚོ་གིས་ད་རེས་ཀྱི་གཏོར་རྒོལ་འོག་ནས་གཏོར་སྐྱོན་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་དེ་བཞིན་འདུག་དེ་ནས་དེའི་གི་ཁྲོད་ལ་ཡིན་ན་ད་རེས་ཨ་མི་རི་ཀ་ཧ་ཅང་ཧ་ཅང་གི་ཅི་ཟེར་གི་རེད་གོ་ཅིག་གནད་འགག་ཆེ་བའི་གི་ཁོ་རང་ཚོ་གི་དམག་གི་ཐེམ་པོ་གནམ་གྲུ་དེ་འདྲའི་བེད་སྤྱོད་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་ཨ་ཕ་ཆེ་ཟེར་ལབ་ཡ་གི་ཐེམ་པོ་གནམ་གྲུ་དང་སི་ཧོག་ཟེར་ལབ་ཡ་ད་དེ་འདྲ་གི་ཁོ་རང་ཚོ་གི་གནམ་གྲུ་ཐེམ་པོ་གནམ་གྲུ་དེ་འདྲའི་དམག་མི་གི་ད་དཔེ་མི་སྲིད་ཀྱི་ནུས་པ་ཆེན་པོ་ཡོད་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་ཡོད་ས་རེད། ད་དེ་ཚོ་ཡི་ད་རེས་ཀྱི་དམག་གི་ལས་འགུལ་འདི་གི་ཁྲོད་ནས་བེད་སྤྱོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་ལྟ་སེན་ཊི་ཀོམ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལབ་ཡ་འདི་གི་ཉེ་འཁོར་ལ་ཡིན་ན་ཨ་མི་རི་ཀ་གི་ད་ལྟ་གནམ་གྲུ་དམག་གི་གནམ་གྲུ་100་ལྷག་ཙམ་ཅིག་འགྲེམས་འཇོག་བྱས་ཟིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ། ད་རེས་ཀྱི་དྲག་རྒོལ་འདི་ལ་ཡིན་ན་ཨ་མི་རི་ཀ་གི་མཚོ་དང་། དེ་ནས་ས་ཆ་གཉིས་ཀ་གི་ཐོག་ནས་དམིགས་བསལ་གྱི་དྲག་རྒོལ་བྱས་པའི་གི་དམག་གི་ལས་འགུལ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ། ད་ཅིག་ད་རེས་དྲག་རྒོལ་འདི་འདྲ་ཡིན་ན་ཁོ་གཉིས་བར་མེ་འཕེན་མཚམས་འཇོག་གི་རྗེས་ལ་ཨ་མི་རི་ཀ་གི་ཡོངས་གྲགས་ཀྱི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས། དྲག་རྒོལ་བྱས་པ་མ་ཟད། ཨ་ནི་ཁོ་རང་ཚོ་གི་གྲུ་གཟིངས་བདུན་ད་དྲུག་བདུན་ཙམ་གཏོར་བཞག་པ་བཤད་བསྡད་ཀྱི་ཡོད་རེད། ད་དེ་ནང་ལོགས་ལ་ད་མེ་ཡོད་པ་དེ་བཤད་དགོས་ལེ་མ་རེད་པ། དེ་མི་མང་པོ་ཅིག་བསད་ཡོད་པ་མེ་ཡོད་པ་དེ་བཤད་མི་དགོས་རྒྱུ་འདྲ་ཅིག་གྲུ་གཟིངས་ཁ་རོག་སྟོང་པ་མཚོ་གི་ཐོག་ལ་བཞག་གི་མ་རེད་པ། ད་དེ་ཚོ་ཡིན་ན་རྐང་བཙུགས་ནས་མཚོ་ཐོག་ལ་བཞག་ནས་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་ཚོ་ཕར་ཚུར་འགྲོ་མི་བཅུག་ནས་བཀག་སྡོམ་བྱས་བསྡད་ཀྱི་མ་རེད། དེ་ཡིན་དུས་ཨ་ནི་ད་རེས་ཨི་རན་གྱིས་ཡིན་ན་ཅིག་ཨ་མི་རི་ཀ་གི་དེ་འདྲ་བྱེད་རྒྱུ་དེ་ཅིག་མེ་འཕེན་མཚམས་འཇོག་གི་ཆི་ཟེར་གི་རེད་གོ། ད་རྩིས་མེད་གཏོང་ཚུལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ནའི་ད་དངོས་གནས་དེ་རྩིས་མེད་གཏོང་རྒྱུ་དེ་འདྲ་ཡིན་ན་ཨི་རན་གྱིས་ཁོ་རང་ཚོ་གི་གཏོང་རྒྱག་པ་འདྲ་ཅིག་ཁ་སང་ཨ་མི་རི་ཀ་གི་གྲུ་གཟིངས་འདི་འདྲ་ཅིག་ལ་དྲག་རྒོལ་བྱས་པ་མ་ཟད། UAE ལབ་ཡ་རྒྱལ་ཁབ་འདི་ནང་ལོགས་ལ་ཡིན་ན་ཨི་རན་གྱི་འཕུར་གྲུ་དང་འབར་མདེལ་གྱི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙང་པ་ད་ད་རེས་ཨ་མི་རི་ཀ་གིས་ཨ་ནི་ཅིག་སྣ་ཁྲིད་ནས་ཕ་ནས་གི་ཆུ་ལམ་གལ་ཆེན་འདི་གཙང་སེལ་བཟོ་ཐུབ་ནས་ཅིག་འཛམ་བུ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ཤར་བསྐྱོད་བྱེད་ཐུབ་སོང་ན། དེ་ནས་ཨ་མི་རི་ཀ་དངོས་གནས་དྲང་གནས་ཀྱི་ཅིག་དམག་གི་སྟོབས་ཤུགས་ཡོད་པ་ནང་བཞིན་གྱི་ཅིག་ཆི་ཟེར་གི་རེད་གོ་ཅིག་སྣ་ཁྲིད་ཐུབ་ཡག་གི་དམིགས་བསལ་གྱི་དགེ་མཚན་ཆེ་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་ཅིག་གནས་ཚུལ་ང་ཚོ་ཉག་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།